སྐད་རྒྱག་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། མདོ་དོན་ང་རང་ཚོ་བོད་པ་གཞོན་སྐྱེས་དེ་གིས་སོ་སོའི་སྐད་ཡིག་དེ་ཡིན་གཅིག་མིན་གཅིག་ད་ཤེས་པ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨེ་ནི་ཕ་སི་ཏེ་བོད་ནང་ལོགས་ལ་ཡ་ཨེ་ནི་རྒྱ་མིས་དངོས་གནས་དྲང་གནས་ཀྱི་དཔེ་ད་ཕུགས་རྒྱང་རིང་པོའི་གནག་སེམས་བཅངས། ཇི་སྲིད་བོད་ཀྱི་སྐད་ཡིག་ཟུར་ཟའི་ཅིག་གནས་པའི་རིང་དེ་ལ་ཁ་བྲལ་འགྲོ་ཡག་གི་ཉེན་ཁ་འདུག་བསམ་ནས་བོད་པའི་སྐད་ཡིག་འདི་ད་མཐོང་བཅག་ཨ་ནི་རིམ་པས་རིམ་པས་བོད་པའི་སྐད་ཡིག་འདི་བེད་སྤྱོད་མེད་པ་ཞིག་བཟོ་གི་འདུག་བོད་ནང་ལ། འདི་ང་ཚོ་སྐད་རྒྱག་དགོས། ངས་མི་ལ་ཕར་ང་ཚོས་སྐྱོན་བརྗོད་བྱས་ནས་སྐད་རྒྱབ་དུས་ཙམ་ནས་ང་རང་ཚོས་ཚུར་སྟེ་སྐད་ཡིག་ལ་བདག་པོ་མ་བརྒྱབ་ན་ཨ་ནི་ག་རེ་བཟོ་གི་ཡོད་པ་རེད། བདག་གཞན་གཅིག་གི་ཐོག་ངར་གཅིག་གི་ནི་རིག་གནས་སྲུང་སྐྱོབ་བྱེད་དགོས་ན་སྐད་དང་ཡི་གེ་གི་ཐོག་སྲུང་སྐྱོབ་བྱེད་དགོས་ནི་རེད། ཁ་སང་དེ་རིང་དེ་འདྲ་དུ་གི་ད་རེས་ཁ་སང་དགོན་པ་རེད། དེ་དེ་བཞིན་དུ་ནི་སློབ་གྲྭ་ཁག་གི་དགེ་རྒན་ཡིན་ན་རེད། ཐམས་ཅད་པོ་དེ་ནི་དུ་འདི་ཅི་ག་ཆེ་གི་བསམ་མི་ཁྱེར་འོང་ད་ནི་ཁ་སང་གོང་གི་བླ་མ་མན་ཆད། དེ་འོག་གི་ནི་དགོན་པ་ཟིག་དེ་ན་གྲྭ་བ་ཡན་ཆད་ཅིག་སུ་དང་སུ་ཟིག་གི་ན་ཆ་གི་དུ་སྒོར་སྒོར་ཡེ་གོ་ནི་རེད། ནི་དུ་འདིའི་ཐོག་སྒོར་སྒོར་ཡེ་དགོས། མདོ་ཟིག་ཚུར་བསྡུས་ཁྱེར་འོང་ན་དེ་འདྲ་དུ། ཁྱེད་ཅག་གིས་བསམ་བློ་ཐོངས་དུ་ངར་ཅག་གིས་དེ་འདྲ་དུ་བོད་ཀྱི་མི་རིགས་ཟེར་གྱི་བོ་འདི། ཨོ་ཡ་དེ་འདྲ་དུ་ད་ཡིན་ནས་ཡིན་དུ་ནི་དུ་བསྐལ་པ་ནས་བསྐལ་པའི་བར་དུ་ནི་དུ་མདོར་ན་ཡོད་ནི་དགའ་གི་དུ་བརྫེ་ནི་དུ་བསམ་ན། ཨོ་དེ་དེ་ཚོ་གི་ནི་སྐད་དང་ཡི་གེ་གཉིས་ཀ་གཙོ་བོ་ཡིན་ས་ཟིག་གི་ནི་དུ་རིག་གནས་འདི་དུ་སྲུང་སྐྱོབ་ཡེད་དགོས། དེ་མ་ས་ཆ་གི་དབང་དུ་བཏང་ན་བ་གི་མི་རིགས་ཀྱི་འགྱུར་ཙམ་འགྱུར། དཔལ་འབྱོར་གྱི་ལམ་ལུགས་ཀྱི་སྟེང་ན་དེ་རིང་ན་ཀ་ཐམས་ཅད་པོ་སྤྱི་ཚོགས་རིང་ལུགས་རེད། ད་ཐམས་ཅད་པོ་དེ་རེད། དེའི་སྟེང་ནས་བ་གི་མི་རིགས་ཀྱི་ཁྱད་པར་མེད་གི། དེ་ན་ད་ཤུགས་ན་ལྷག་མེད་ཆི་ཟིག་རེད་ཅེ་ན་བ་གི་སྐད་རིགས་དང་བསམ་པའི་འདུ་ཤེས་འདི་གཉིས་ཀ་བ་གི་རིག་གནས། དེ་ན་རིག་གནས་ཀྱི་སྟེང་གི་ཆེ་བའི་དོན་གྱི་བ་གི་ད་མི་རིགས་ཟེར་གོ་ནོ་རིག་གནས་ཀྱི་སྟེང་གི་འགྱུར་གོ་ནོ་དེ་མོ་ཡིན་ན་ད་འཛམ་གླིང་གི་ལོ་རྒྱུས། ཀྲུང་གོ་གི་ལོ་རྒྱུས། དེ་བ་གི་བརྟག་དཔྱད་བྱས་ནས་སོང་ན། ལོ་རྒྱུས་སྟེང་གི་མི་རིགས་འདི་ཕལ་ཆེར་བ་གི་ད་ཆི་ཟིག་རེད་གོ། རིག་གནས་བ་གི་ཁ་བཏགས་གི་སྟེང་ནས་བ་གི་ཤེས་མེད་ཟིག་རེད། རིག་གནས་ངེས་ཅན་གྱི་ཁོར་ཡུག་ཏུ་མི་རིགས་དེ་བ་གི་སྐྱེས། རིག་གནས་གསར་བ་བསྐྲུན། མི་རིགས་ཀྱི་རིག་གནས་དེ་གསར་སྐྲུན་བྱས། རིག་གནས་དེའི་ནང་གི་རིག་གནས་དེ་གོང་འཕེལ་དུ་སོང་ནས་ད་མི་རིགས་ལ་གོང་འཕེལ་དུ་སོང་། མཐར་རྗེས་སྔ་མ་རིག་གནས་དེ་ཉམས་སོང་ནས་ད་མི་རིགས་དེ་ལ་ཉམས་སོང་། རིག་གནས་མེད་སོང་ན་མི་རིགས་དེ་ལ་མེད་སོང་། འཛམ་གླིང་སྤྱིར་བཏང་གི་ལོ་རྒྱུས་མཐོང་ཡོད། དེ་ནི་རིག་གནས་བ་གི་མི་རིགས་ཀྱི་འདུ་ཤེས་ཡོད་ན་མི་རིགས་ལ་ཤ་ཚ་ནི་ཟིག་ཡིན་ན། ཡིན་དང་མིན་དང་རང་གི་རིག་གནས་དེ་བ་གི་ཉམས་འཇོག་ཡིན། རང་གི་རིག་གནས་དེ་ཁ་ཚ། དེ་ན་རིག་གནས་དང་མི་རིགས་གཉིས་ཀྱི་བ་གི་འབྲེལ་བ་ཆི་མོ་ཟིག་རེད་ཟེར་གྱི་ན། ལུས་དང་རྣམ་ཤེས་ཀྱི་འབྲེལ་བ་ལྟར། མྱི་ཟིག་ལ་མྱི་ཟེར་གོ་ནོ་ཆི་ཟིག་རེད། གསོན་པོ་ཡིན་ནོ། ཁ་ནང་ན་དབུགས་ཡོད་ནོ། དེ་ད་གསོན་པོ་མྱི་ཟེར་ནི་རེད། ཤི་སོང་ན་རོ་ཟེར་ནི་རེད། དབུགས་ཆད་སོང་བ་གི་རྣམ་ཤེས་ཡར་སོང་གི་ད་མྱི་མ་རེད། མྱི་ཟིག་དེ་རོ་ཟེར་ནི་རེད། ད་ཤ་རུས་འགྲོ་ནི་རེད། རྒོད་གི་ཟ་རྒྱུ་ཡིན་ནི། ད་བ་གི་ས་འོག་ག་སྦེད་རྒྱུ་ཡིན་ནི། མེ་གི་སྲེག་རྒྱུ་ཡིན་ནི། དེ་མྱི་རྒྱབ་ན་ཡོད་ནི་མ་རེད། དེ་ལྟ་བུ་རེད། མྱི་ལ་རྣམ་ཤེས་ཡོད་ན། མྱི་ཟེར་གྱི་གསོན་པོ་རེད། རྣམ་ཤེས་མེད་སོང་ན་རོ་ཟེར་གྱི་རེད། བེམ་རོ། མྱི་རིགས་ཟིག་ལ་ལྟ་བ་ཡིན་གྱི་ན། རིག་གནས་དེ་རྣམ་ཤེས་ལྟ་བུ། དབུགས་ལྟ་བུ། སྐད་ཆ་དེ་དབུགས་ལྟ་བུ། དབུགས་ལྟར་ན་ཙམ་པོ་དེ་ཆད་སོང་དུས་ད་ནི་ཤི་རོ་གོ་བས་སོང་། དེ་ལྟ་བུ་རེད། འབྲེལ་བ་དེ་ཐུན་མོང་ཟིག་རེད། མི་རིགས་དང་རིག་གནས་ཀྱི་འབྲེལ་བ་དེ་བླ་སྲོག་མྱི་རིགས་ཀྱི་ཁ་བླ་སྲོག་ཁུ་ག་རིག་གནས། རིག་གནས་མེད་སོང་ན་མྱི་རིགས་ཀྱི་ཁ་ཤི་རོ་རེད། མིང་ཙམ་མིང་གི་ལྷག་མར་ལུས་པ་དེ་རེད། ད་མིང་ཙམ་ཟིག་ལ་ལུས་རྒྱུ་དཀའ་མོ་ཡིན། ད་སྨོན་ཚིག་ད་ཕལ་ཆེར་ཚང་མ་གི་སེམས་ན་སྨོན་ཚིག་གཅིག་ཡིན་གྱི་རེད། དམིགས་ཡུལ་གྲས་གཅིག་རེད། ད་ད་བར་དུས་ཀྱི་དབང་གིས་ འུ་ཆོ་བོད་མི་རིགས་འདི་ད་སྤྱིར་ཡིན་ན་མཛོ་བདག་མཛོ་རྗེས་བཤད་མི་དགོས་རྒྱུ་མཚན་འདི་མོ་ཟིག་རེད། མི་རིགས་ཟིག་གི་སྐད་ཡིག་ཉེན་ཁ་ཐུག་སོང་ངི་བསྡད་ལི་ར། ཚང་མ་གི་དེ་མྱུར་སྐྱོབ་ཡེད་དགོས་གི་ཟེར་འབོད་སྐུལ་ཐོན་གོ་ར་ཐ་ཚོ་འདི་དོན་དག་དགའ་ཟིག་མ་རེད། དོན་དག་དགའ་ཟིག་མ་རེད་ར་ཚད་འདས་སོང་ངི་བསྡད་ལི་བྱ་བ་བྱ་འགུལ་འདི་མོ་ཟིག་སྤེལ་ན་དོན་དག་ཧ་ཅང་གལ་ཆེན་ཟིག་རེད་བསམ་གི། འདི་དུས་རབས་ཀྱི་དགོས་མཁོ། དེ་གི་ད་ལྟ་བར་གི་འུ་ཆོ་སྤྱི་ཚོགས་གི་གནད་དོན་འདྲ་འདྲ་འབུར་ཐོན་གི་བྱ་བ་འདི་ཆེད་དུ་དམིགས་ནས་འདི་མོ་ཟིག་རེད། དེ་གི་ད་བོད་མི་རིགས་གི་ཁོངས་མི་ཟིག་ཡིན་པའི་ཆ་ནས། ཕལ་ཆེར་འདི་ཤེས་གི་ཡོད་ན་ར་ཡོད་ཀྱི་རེད། འདི་ཤེས་གི་མེད་ན་ར་ཡོད་ཀྱི་རེད། འདིའི་གལ་ཆེན་རང་བཞིན་དགོས་མཁོ་རང་བཞིན། ད་དེ་རིང་ཚོགས་པ་འདི་མོ་ཟིག་བརྒྱུད་དེ་གི་འུ་ཆོ་བརྙན་འཕྲིན་ལ་སོགས་པ་གསར་འགྱུར་ལས་ཁུངས་ལ་སོགས་པ་འདི་ཚང་མ་གི་བརྒྱུད་སྒྲོག་གི་ནུས་པ་ཟིག་ཐོན་ན་ཚང་མ་གི་འདི་བསམ་བློ་ཟིག་གཏང་རྒྱུ་རེད་བསམ་གི། བསམ་བློ་ཟིག་བཏང་ངེ་བསྡད་ལས་དེ་ཚང་མ་གི་བྱ་སྤྱོད་གི་ལ་ཁ་ར་ལག་ལེན་གི་ལ་ཁ་གཅིག་ཡོང་ན་ད་ཕན་པ་ཟིག་རྒྱ་ཆེན་པོ་ཟིག་ཐོབ་རྒྱུ་རེད། ད་ཐ་མག་ཆུ་ཚོགས་པ་གི་བཤད་གོ་ནོ་དེ་རེད། བོད་མི་རིགས་ཟིག་ཡིན་ན་སྤྱིར་མི་ཟིག་ཡིན་ན་མཚན་ཉིད་དུ་སྨྲ་ཤེས་ཤིང་དོན་གོ་བ་དེ་རེད་ཟེར། བོད་མི་ཞིག་ཡིན་ན་བོད་སྐད་སྨྲ་ཤེས་ཤིང་བོད་སྐད་ཀྱི་དོན་ཤེས་པ། ད་དེ་ནམ་ཡིན་ན་མི་ལོ་བརྒྱ་སྟོང་མང་བོ་ཟིག་གི་རིང་རྐང་ང་དེའི་མཚན་ཉིད་དུ་ཉམས་པ་མེད་ནོ་གི་སྨོན་འདུན་ད་རང་གི་ཞུས་ནི་ཡིན།